ཨ་ཅེ་ལྷ་མོའི་ཟློས་གར་ནི་ཁ་བཤད་དང་གཞས། ཞབས་བྲོ། གླུ། རོལ་མོ་སོགས་ཕྱོགས་བསྡུས་རང་བཞིན་གྱི་ཟློས་གར་ཞིག་ཡིན་ལ། དམངས་ཁྲོད་གླུ་གར་དང་གདོད་མའི་ཆོས་ལུགས་རོལ་དབྱངས་དང་གར་སྟབས་ཀྱི་ཤུགས་རྐྱེན་ཐེབས་ཡོད། ཟློས་གར་འདི་ཐོག་མར་དབུས་གཙང་ནས་དར་བ་དང་། ཕྱིས་སུ་མདོ་སྨད་ནས་དབུས་གཙང་དུ་རིག་གནས་ཐོས་བསམ་མཛད་མཁན་ཁག་གིས་ལྷ་མོའི་ཟློས་གར་ལེགས་པར་སྦྱངས་ཏེ་རང་ཡུལ་ལ་སླེབས་པས་ན། ཆབ་མདོ་དང་སྡེ་དགེ། མི་ཉག་འབའ་ཐང་། ལི་ཐང་། གསེར་རྟ། མཚོ་སྔོན། ཀན་སུའུ་སོགས་ཀྱི་རྣམ་ཐར་ཚོགས་པ་མང་པོ་བྱུང་ཡོད། འོ་ན་འགྲོ་བ་མི་ཡི་གཟུགས་མེད་རིག་གནས་ཤུལ་བཞག་གི་མཚོན་བྱེད་ཙམ་གྱི་ཨ་ཅེ་ལྷ་མོའི་སྒྱུ་རྩལ་གྱི་ཡན་ལག་ལྔ་ལས་ཆེས་ཞུས་པ་དང་བཞད་གད་པ་ཟེར་བ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ཐེངས་འདིའི་མཁྱེན་འཕྲུལ་སྒྲོན་མེ་ལེ་ཚན་དུ་བོད་ལྗོངས་སྟོད་ལུང་མཚོ་སྨན་ལྷ་མོ་ཚོགས་པའི་མཛུབ་སྟོན་དགེ་རྒན་དཔལ་ལྡན་དབང་ཕྱུག་ལགས་ཀྱིས་ཨ་ཅེ་ལྷ་མོའི་ཟློས་གར་གྱི་ཡན་ལག་ལྔ་ལས་ཆེས་ཞུས་པ་དང་བཞད་གད་པའི་སྐོར་འཆད་ཁྲིད་གནང་རྒྱུ་ཡིན་པས། སྐུ་ཉིད་ཀྱིས་གསན་གཟིགས་གནང་བར་དགའ་བསུ་ཞུ། ད་དུས་རྒྱུན་ཨ་ཅེ་ལྷ་མོའི་ཟློས་གར་འཁྲབ་སྟོན་བྱེད་པའི་སྐབས་ལ་ཆེས་ཞུས་པ་ཟེར་ན་གང་འདྲ་ཞིག་ལ་ཟེར་གྱི་རེད་པས་ཟེར་ན། འཁྲབ་བྱའི་གཞུང་ག་རེ་ཡིན་པ་ཡིན་ནའི་གཞུང་དེ་ཚོའི་མི་སྣ་གཙོ་ཕལ་དེ་དག་མཚོན་ཡག་གི་ཆེད་དུ་ཨ་ནི་གྱོན་གོས་སྣ་མིན་སྣ་ཚོགས་གོན་བྱས་ཨ་ནི་གར་སྟེགས་ཐོག་ལ་ཡ་མར་ཐོན་ཡོང་མཁན་དེ་ཚོ་ལ་ཆེས་ཞུས་པ་ཟེར་གྱི་རེད། ད་ཆེས་ཞུས་པ་ཟེར་མཁན་འདི་ལ་དམིགས་བསལ་གྱི་བྱེད་ནུས་ག་རེ་ཡོད་རེད་ཟེར་ན། བྱས་ནི་ཟློས་གར་འདིའི་འཁྲབ་བྱའི་མི་སྣ་འདིའི་ཆས་སུ་ཞུགས་ནས་ལྟད་མོ་བ་རྣམ་པ་ཚོ་ལ་ངོ་མཚར་དང་སྤྲོ་སྣང་སྦྱིན་པ། མདོར་ན་མིག་གི་ལམ་དུ་ཁྱད་མཚར་བའི་གི་དེ་ནི་སྣང་ཚུལ་འགའ་ཞིག་སྦྱིན་པ། དེ་བཞིན་དུ་ལྟད་མོ་བ་རྣམ་པ་ཚོ་ལ་འཁྲབ་བྱའི་མི་སྣ་དེའི་ཆས་གོས་སྤྲས་ཚུལ་དེ་ནས་མི་སྣ་དེའི་གནས་བབ་དང་། ད་ག་ནང་བཞིན་མི་རིགས། ད་ག་ནང་བཞིན་ཅིག་དེ་ལ་སོགས་པ་ཅིག་མཚོན་ཚུལ་ལེགས་པོ་ཞིག་ཡོང་ཡ། དེ་ཙམ་དུ་མ་ཟད། ཨ་ནི་འཁྲབ་བྱའི་གི་གཞུང་དོན་ག་རེ་ཡིན་ནའི་གཞུང་དོན་དེ་གསལ་པོ་མ་རྟོགས་ཡ། འོ་དེ་འདྲས་ཀྱི་བྱེད་ནུས་ཕུན་སུམ་ཚོགས་པོ་ཡོད་རེད། སྤྱིར་ད་ཆས་གོས་ཀྱི་རིག་གནས་དབང་དུ་བྱས་པ་ཡིན་ན། གཅིག་ན། མི་རིགས་ག་འདྲས་ཅིག་ཡིན་པ་ཡིན་ནའི་མི་རིགས་དེ་ལ་ཅིག་མི་རིགས་དེའི་སྡོད་སའི་ཁོར་ཡུག་དང་འཚམས་པའི་ཆས་གོས་ཀྱི་རིག་གནས་ཕུན་སུམ་ཚོགས་པོ་ཞེ་པོ་ཡོང་གི་ཡོད་རེད་ལ། ཁྱད་པར་དུ་ང་རང་ཚོ་བོད་རིགས་འདྲ་བོ་ཡིན་ན་གནའ་བོའི་གཏམ་དཔེ་ལ་ལུང་པ་རེ་ལ་སྐད་ལུགས་རེ་དང་ས་ཆ་རེ་ལ་ཆ་ལུགས་རེ་བྱས་གྱོན་གོས་ཆ་ལུགས་དེ་ཐུན་མོང་མ་ཡིན་པའི་ཁྱད་ཆོས་ཞེ་པོ་ཡོང་གི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཆས་གོས་ཀྱི་ཐོག་ནས་གཅིག་ན་མི་རིགས་དེའི་བསམ་བློའི་འདུ་ཤེས་མཚོན་པ། གཉིས་ན་མཛེས་དཔྱོད་མཚོན་པ་རེད་པ། གསུམ་ན་མི་སྣ་སོ་སོའི་གནས་བབ་གང་ཡིན་པ་ཅིག་གསལ་པོ་མཚོན་ཐུབ་པ་དེ་འདྲས་ཀྱི་དགེ་མཚན་ལྡན་ཡོད་རེད། ད་ཨ་ཅེ་ལྷ་མོའི་ཟློས་གར་གྱི་ཆས་གོས་སྤྲས་ཚུལ་གྱི་ཐོག་ནས་ཉམས་འདྲ་པོ་མཚོན་ཚུལ་ག་འདྲས་རེད་ཟེར་ན། སྤྱིར་བཏང་ཅིག་ས་པཎ་གྱི་མཁས་འཇུག་ནང་དུ་གསུངས་པ་ནང་བཞིན་རེད་པ། སྒེག་ཅིང་དཔའ་བ་མི་སྡུག་པ། དེ་ནི་དྲག་ཤུལ་དང་འཇིགས་སུ་རུང་བ་དང་ད་ག་ནང་བཞིན་སྙིང་རྗེ་དང་ཞི་བ་དང་རྔམ་པ་ལ་སོགས་པ་ཉམས་བརྒྱད་ཀྱི་རྣམ་གཞག་དེ་བཤད་ཡོང་དུས་ཞི་བའི་ཉམས་ལ་ཨ་ནི་ག་རེ་གོན་ཡོང་གི་རེད་ཟེར་ན་ཆས་གོས་མང་ཆེ་བ་ཅིག་དཀར་པོའི་གི་ཚོན་མདོག་ནས་ཨ་ནི་ཅིག་ཞི་བའི་ཉམས་མཚོན་ཐབས། འོ་དེ་འདྲས་བྱེད་པ། ཡང་ཟློས་གར་གྱི་འཁྲབ་སྟོན་བྱེད་པའི་སྐབས་ལ་དཀར་པོ་མཐའ་དག་ཡང་ཞི་བའི་ཉམས་མིན་པ་ནི་དཔེར་ན། འཁྲབ་གཞུང་པདྨ་འོད་འབར་ནང་གི་མུ་ཏིག་རྒྱལ་པོ་ལྟ་བུ་ཆས་གོས་དཀར་པོ་གོན་པ་ཡིན་ནའི་དེ་ཡིས་ཞི་བའི་ཉམས་མ་མཚོན་པ་ཁ་ཆེའི་མི་རིགས་ཡིན་པ་མཚོན་དོན་འོ་དེ་འདྲས་ཡོང་གི་ཡོད་རེད། འོ་དེ་ཡིན་པ། དེ་འདྲས་ཡིན་པ་ཡིན་ཙང་དུས་རྒྱུན་ཡིན་པ་ཡིན་ན་བཀྲ་ཤིས་ཞོལ་པ་དང་། དེ་ལ་སོགས་པ་རྒན་རྒོན། བྲམ་ཟེ་རྒན་རྒོན་དང་དེ་ཚོའི་རིགས་དེ་ཚོ་འབག་དང་ཆས་གོས་ཅུང་དཀར་པོའི་ཤས་ཆེ་བ་བྱེད་ཡག་དེ་ཞི་བའི་ཉམས་ཀྱི་མཚོན་དོན། འོ་ད་ག་ནང་བཞིན་དཔེར་ན་རྒྱལ་སྲས་དྲི་མེད་ཀུན་ལྡན་དང་། ད་ག་ནང་བཞིན་གྱི་རྒྱལ་པོ་ཀ་ལ་དབང་པོ་དང་། དེ་ཚོའི་སོགས་དེ་འདྲས་ཡིན་པ་ཡིན་ན་གོས་ཆེན་མང་ཆེ་སེར་པོའི་གི་ཕྱུ་པ་ད་འདི་དང་འདི་ལྟ་བུ་གྱོན་སྲོལ་ཡོད་པ། ད་དེ་ཚོ་ཡིན་པ་ཡིན་ན་ཅིག་ཆབ་སྲིད་ཀྱི་དབང་ཐང་རྒྱས་པ་དང་། འོ་ད་དེ་འདྲས་རྒྱས་པའི་ལས་ཀྱི་མཚོན་དོན་འོ་དེ་འདྲས་ཡོད་རེད། དེ་བཞིན་དུ་ཡང་དཔེར་ན། དཔོན་པོ་སྒྲ་ཆེན་ལྟ་བུ་དང་། ཡབ་ནོར་ཆེན་ལྟ་བུ་དང་དེ་འདྲའི་གི་དེ་ནི་ཆས་གོས་ཚོས་གཞི་སྔོ་ནག་ཏུ་བྱས་པ་དེ་ཨ་ནི་དྲག་པོའི་ཉམས་ཀྱི་མཚོན་དོན། སྔོན་པོ་དང་ནག་པོ་ཟེར་ཡ་དེ་དྲག་པོའི་ཉམས་ཀྱི་མཚོན་དོན་ཡིན་པ། ལྷག་པར་དུ་ཨ་ཅེ་ལྷ་མོའི་ཟློས་གར་གྱི་ཨ་ཁུ་རྔོན་པའི་འབག་སྔོ་ནག་ཏུ་བྱས་པ་དེ་ཡང་དྲག་པོའི་ཉམས་ཀྱི་མཚོན་དོན་ཡིན་པ་རེད། ད་དེ་ཇི་བཞིན་དུ་དཔེར་ན། བློན་པོ་ཀྲི་ན་ཙི་དང་། གཟིམ་དཔོན་བསོད་ནམས་དཔལ་སྐྱིད་དང་དེ་ལྟ་བུའི་གི་ཆས་གོས་ལ་ཨ་ནི། ཆས་གོས་འདི་ཙམ་མ་ཟད་འབག་དེ་ཚོ་ནི་ཅུང་དམར་ཤས་ཆེ་བ་བྱེད་ཡ་དེ་དབང་ཐང་གི་ཉམས་འོ་དེ་འདྲས་མཚོན་པ། མཐོང་ཙམ་ཉིད་ནས་ཅིག་དབང་དང་དྲག་ཤུལ་ཆེན་པོ་དེ་འདྲས་ཡོང་གི་ཡོད་རེད། ད་དེ་ཇི་བཞིན་དུ་རེད་པ། ཅིག་ གཟུགས་ཀྱི་ཉི་མའི་རྣམ་ཐར་ནང་གི་མ་ཇོ་ཡ་མ་ཀན་དན་དང་། གཟེ་མ་ར་མགོ་དང་དེ་ཚོ་ལྟ་བུ་ཡིན་པ་ཡིན་ན། སྤྱི་བཏང་ཆ་ནས་ཆས་གོས་ནག་ཤས་ཆེན་པོ། ཚོས་གཞི་ནག་ཤས་ཆེན་པོ། འབག་ཡིན་པ་ཡིན་ནའི་ཕྱེད་ཀ་ཕྱེད་ནག་ཏུ་བྱས་པ་དེ་ཚོས་ཨ་ནི་མ་རུངས་པའི་ལས་བརྩམ་ཡག་དང་། ཅིག་གང་ཟག་འདི་གི་གཤིས་རྒྱུད་ངན་པ་ཡིན་པ་མཚོན་ཡག་འོ་དེ་འདྲའི་གི་མཚོན་ཚུལ་དམིགས་བསལ་ཅན་དེ་འདྲའི་ཡོང་གི་ཡོད་རེད། འོ་དེ་ཆས་གོས་ཀྱི་ཉམས་མཚོན་ཚུལ་རེད་པ། མདོར་བསྡུས་ཀྱི་ལམ་ནས་ཞུས་ན། འོ་ན་ཆས་ཞུགས་པའི་ཆས་གོས་དང་འཁྲབ་ཆས་ཀྱི་སྟངས་སྟབས་བར་འབྲེལ་བ་ཅི་འདྲ་ཡོད་ཀྱི་རེད་ཟེར་ན། ད་དེ་བཞིན་དུ་ཡང་ཆས་གོས་དེས་ཉམས་ཇི་ལྟར་མཚོན་པ་ཙམ་མ་ཟད། ཆས་གོས་དེ་གོན་པ་ཡིན་ན་འཁྲབ་ཆས་ཀྱི་སྟངས་སྟབས་དེ་ཡང་ཉམས་དེ་མཐུན་དུ་འཁྲབ་དགོས་པ་ཡིན་ཙང་། དཔེར་ན་ང་ནང་བཞིན་བྱས་རྗེས་རྒྱལ་པོའི་གི་ཆས་གོས་དེ་སྤྲས་སོང་ན། ཨ་ནི་འཁྲབ་ཆས་ཀྱི་སྟངས་སྟབས་དེ་ལ་ཧ་ཅང་གི་དྲག་ཤུགས་ཆེན་པོ་དང་། དེ་འདྲས་རྩ་བ་ཉིད་ནས་ཡོང་གི་མ་རེད། ཆས་གོས་ཁོ་རང་ཧ་ཅང་གི་མ་འཛབ་རིང་པོ་བྱས་དེ་འདྲས་ཡིན་པ་ཡིན་ཙང་། དེ་ལ་ཕར་ཅིག་མཐོང་ཡོང་དུས་ཅིག་ཉམས་དོད་པོ་དང་གནས་བབ་མཐོ་བའི་གི་དེ་ནི་དེ་ཐོན་གྱི་ཡོད་རེད། ད་དེ་བཞིན་དུ་གཟིམ་དཔོན་དང་ཤན་པ་དང་། དེ་ཚོ་ལ་སོགས་པ་ཆས་གོས་དེ་ཚོ་ཡིན་པ་ཡིན་ན་ཧ་ཅང་གི་ཡ་རྡབ་རྡབ་འདྲ་པོ་བྱས། འོ་དེ་འདྲས་ཡིན་པ་ཡིན་ཙང་ཆས་གོས་ཁོ་རང་ལས་རྐང་པ་མཐོ་པོ་བཀྱག་ཡ་དང་འཁྲབ་ཆས་ཤུགས་ཆེན་པོ་འཁྲབ་པ་ཡིན་ན་ཡང་ཆས་གོས་དེ་འགོག་རྐྱེན་གང་ཡང་བཟོ་གི་མེད་ཙང་། མི་སྣ་དེ་ཚོའི་འཁྲབ་ཆས་ཀྱི་སྟངས་སྟབས་དེ་ཚོ་ཧ་ཅང་གི་དྲག་ཤུགས་ཆེན་པོ། འོ་དཔའ་ཉམས་ལྡན་པོ། འོ་ད་ག་ནང་བཞིན་འཁྲུག་ཆ་ལྡན་པ། འོ་དེ་འདྲས་ཀྱི་དེ་ནི་ཁྱད་ཆོས་ཆས་གོས་ཁོ་རང་གི་སྒང་ནས་དེ་འདྲས་མཚོན་ཐུབ་ཀྱི་ཡོད་རེད། དུས་རྒྱུན་ཨ་ཅེ་ལྷ་མོའི་ཟློས་གར་མྱོང་རོལ་བྱེད་པའི་སྐབས་ལ་ཆས་གོས་ལ་ག་རེ་གི་དེ་ནི་དགེ་མཚན་ཡོད་རེད་ཟེར་ན། གཅིག་ན་བོད་ཀྱི་ཆེས་གནའ་བོའི་དུས་ཀྱི་ཆས་གོས་ག་འདྲས་ཡིན་མིན་གྱི་ད་ཞིབ་འཇུག་གི་རིན་ཐང་དེ་ཨ་ཅེ་ལྷ་མོའི་ཟློས་གར་གྱི་ཆས་གོས་སྒང་ལ་ཞིབ་འཇུག་གི་རིན་ཐང་ཆེན་པོ་ཡོད་རེད། ད་དེང་སྐབས་ཡིན་ན་ཅིག་དབུས་གཙང་ཁམས་གསུམ་མང་པོ་ཅིག་ལ་བོད་ཀྱི་གནའ་བོའི་ཆས་གོས་འདི་ང་ཚོའི་འཚོ་བའི་ལམ་ལ་མཐོང་ཐོས་དེ་ཅུང་ཉུང་ཉུང་འདྲ་བོ། ད་དུས་ཆེན་ཁག་དང་བྱེད་སྒོ་ཁག་ལ་མ་གཏོགས་ཅུང་ཉུང་ཉུང་སོང་ཙང་། གལ་ཏེ་ཅིག་བོད་ཀྱི་གནའ་བོའི་ཆས་གོས་གྱོན་ཚུལ་ག་འདྲས་ག་འདྲས་ཡིན་མིན་དང་། ཆས་གོས་དེ་ལ་བརྟེན་ནས་མི་སྣའི་གནས་བབ་མཐོ་དམན་དང་ཅིག་མཚོན་ཚུལ་ག་འདྲས་ཡིན་མིན། འདི་གཉིས་ནི་ཨ་ཅེ་ལྷ་མོའི་ཟློས་གར་གྱི་ཆས་གོས་ཀྱི་ལམ་ནས་མཐོང་ཐུབ་པ་དང་། དེ་ལ་ཡང་ཞིབ་འཇུག་བྱས་ན་ཞིབ་འཇུག་གི་རིན་ཐང་ཆེན་པོ་ཡོད་རེད། དཔེར་ན། ཆས་གོས་ག་གེ་མོ་ཞིག་གོན་བྱས། དེ་ན་མི་སྣ་ཆེ་གེ་མོ་ཞིག་གིས་འཁྲབ་ཆས་ཀྱི་སྟངས་སྟབས་དང་འབྲེལ་བྱས་ཉམས་ཐོན་ཚུལ་དབང་དུ་བྱས་ན། དཔེར་ན་ད་གིན་གོང་དུ་ཞུས་པའི་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་ནང་ནས་དཔེར་ན། འདི་ལྟ་བུ། ཡུམ་ལྷ་སྲས་བྲམ་ཟེ་དང་། ད་ག་ནང་བཞིན་དེ་དང་དེ་ལ་སོགས་པ་བུད་མེད་ཀྱི་ཆས་སྤྲས་མཁན་དེ་ཚོ་ལ་སྒེག་པའི་ཉམས་ཁྱད་པར་ཅན་ཐོན་དགོས་ཀྱི་ཡོད་ཙང་། འཁྲབ་ཆས་ཀྱི་སྟངས་སྟབས་དེ་ཡང་ཨ་ནི་སྒེག་ཉམས་དང་ལྡན་པ། མཐོང་བ་ཙམ་གྱིས་ཅིག་ཡིད་དབང་འཕྲོག་ཡ་དང་བྱད་གཟུགས་ལང་ཚོ་མཛེས་པའི་སྣང་བརྙན་འདི་ཚུར་ཐོན་དགོས་ཀྱི་ཡོད་རེད། གཤམ་ལ་ང་ཚོའི་སྟོད་ལུང་མཚོ་སྨན་ལྷ་མོ་ཚོགས་པའི་འཁྲབ་སྟོན་མི་སྣས་སྒེག་པའི་ཉམས་མཚོན་པའི་ཆེད་དུ་བུད་མེད་ཀྱི་མུ་འཁྲབ་ལྷན་རྒྱས་རྣམ་པ་ཚོ་ལ་གཟིགས་འབུལ་ཞུ་གི་རེད། འོ་ད་དེ་དང་དེ་ལྟ་བུའི་བུད་མེད་ཀྱི་མུ་འཁྲབ་ཀྱི་འཁྲབ་ཆས་འདི་ང་ཚོའི་མིག་གི་ལམ་དུ་ཆས་གོས་ཀྱི་ལམ་ནས་མཛེས་པའི་ཉམས་ཐོན་པ་ཙམ་མ་ཟད། འཁྲབ་ཆས་ཀྱི་སྟངས་སྟབས་ཡིན་ནའི་དེ་ལ་སྒེག་ཉམས་ལྡན་པ། འོ་ལྟད་མོ་བ་རྣམས་ལ་ཞེ་དྲག་གི་ཅིག་ཡིད་དུ་འོང་བའི་རྣམ་པ། འོ་དེ་འདྲའི་ཁྱད་པར་ཅན་སྐྱེ་ཡོང་ཡག་ནུས་པ་ཐོན་གྱི་ཡོད་རེད། ད་དེ་ཇི་བཞིན་དུ་ཡང་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་ནོར་བཟང་ནང་གི་རྔོན་པ་པང་ལེབ་འཛིན་པ་ཡིན་ན། དཔེར་ན་དཔའ་ཉམས་ལྡན་པ་རེད་པ། འོ་དེ་འདྲས་ཡིན་པ་ཡིན་ཙང་འཁྲབ་ཆས་ཀྱི་སྟངས་སྟབས་དེ་ཡང་ཅིག་ཤེད་ཆེན་པོ། འོ་སྤྲོ་སྣང་དོད་པོ། མཐོང་བ་ཙམ་གྱིས་ཡིད་ལ་ཡང་ཅིག་དཔའ་སྤོབས་སྐྱེ་ཡོང་ཡ་དེ་འདྲའི་གི་ཉམས་ཁྱད་པར་ཅན་ཐོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གཤམ་ལ་ང་ཚོའི་ཚོགས་མི་རྒན་བསྟན་པ་ཆོས་དར་ལགས་ནས་ཨ་ནི་ཕོ་འཁྲབ་རྔོན་པ་པང་ལེབ་འཛིན་པའི་འཁྲབ་སྟོན་ཞིག་གནང་གི་རེད། དེའི་སྟངས་སྟབས་ལས་དཔའ་ཉམས་ཇི་ལྟར་ཐོན་མིན་ཁྱེད་རྣམ་པ་ཚོས་མྱོང་རོལ་ཞིག་གནང་རོགས་གནང་། འོ་ད་དེ་དང་དེ་ལྟ་བུ་དཔེར་ན་འགྲོ་བ་བཟང་མོའི་འཁྲབ་གཞུང་ནང་གི་ཤན་པ་རྒན་གཞོན་དང་། ད་ག་ནང་བཞིན་གྱི་ནོར་བཟང་གི་འཁྲབ་གཞུང་ནང་གི་མི་རྒོད་རྒྱལ་པོ་དང་མི་རྒོད་རྒྱལ་པོའི་ལུག་རྫི་དང་། ད་ག་ནང་བཞིན་འཁྲབ་གཞུང་ཁག་ནང་གི་དཔའ་ཉམས་མཚོན་པའི་མི་སྣ་ཁྱད་པར་ཅན་དེ་འདྲ་ཡོང་གི་ཡོད་རེད། ཁྱད་པར་དུ་ཉམས་མི་འགལ་བའི་ཚུལ་ལ་བྱས་པ་ཡིན་ན། ནོར་བཟང་ལྟ་བུ་ཆ་བཞག་ན་སྤྱི་བཏང་ནས་བྱས་པ་ཡིན་ན་རྒྱལ་སྲས་ཀྱི་གནས་བབ་བཟུང་བ་རེད་དེ། ཡིན་ན་ཡང་འཁྲབ་གཞུང་དང་འབྲེལ་ནས་ནོར་བཟང་བྱང་ལ་དམག་ལ་ཐོན་པའི་སྐབས་ལ་སེམས་ལ་ཡང་དཔའ་སྤོབས་ཁྱད་པར་ཅན་སྐྱེ་དགོས་ཀྱི་ཡོད་ཙང་། སྐབས་དེ་དུས་ཀྱི་འཁྲབ་ཆས་ཀྱི་སྟངས་སྟབས་དེ་ཡང་གོང་བཞིན་ཡང་དཔའ་ཉམས་དང་ལྡན་པའི་ཐོག་ནས་འཁྲབ་དགོས་ཡ་འདི་འདྲའི་ཁ་ཤས་ཁ་ཤས་ཡོང་གི་ཡོད་རེད། དེ་བཞིན་དུ་ཡང་དཔེར་ན་སྣང་ས་འདྲ་པོ་ཆ་བཞག་ན་སྤྱི་བཏང་གི་ཉམས་དེ་སྒེག་པའི་ཉམས་ཐོན་གྱི་ཡོད་རེད་དེ། ཡིན་ན་ཡང་འཁྲབ་གཞུང་དང་འབྲེལ་བྱས་ཅིག་ཡིད་ལ་ཡང་མྱ་ངན་ཁྱད་པར་ཅན་སྡུག་བསྔལ་བྱུང་བའི་སྐབས་ལ་ཡང་སྐབས་བསྟུན་འཁྲབ་ཆས་དེ་ཡང་ཅིག་སྙིང་རྗེའི་ཉམས་དང་ལྡན་པ་དེ་ལ་ཨ་ནི་ཅིག་དེ་འདྲའི་གི་སྐྱོ་ཉམས་ལྡན་པ། འོ་དེ་འདྲའི་འཁྲབ་སྟོན་བྱེད་དགོས་པ་ཡང་གལ་ཆེན་པོ་ཆགས་བསྡད་ཀྱི་ཡོད་རེད། འོ་ན་ཨ་ཅེ་ལྷ་མོའི་ཟློས་གར་གྱི་འབག་གི་ལོ་རྒྱུས་དང་ཚད་ལྡན་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་སྤྱི་བཏང་ང་རང་ཚོ་བོད་ཀྱི་བཟོ་རིག་པའི་ནང་གསེས་ལས་འབག་དེ་ལ་དབྱེ་ན། ཅིག་འབུར་བཟོའི་གི་འབག་དང་ལེབ་བཟོའི་འབག་བྱས་རྣམ་པ་མི་འདྲ་གཉིས་ཡོང་གི་ཡོད་རེད། དགོན་སྡེ་ཁག་གི་གར་འཆམ་སྒྱུ་རྩལ་ལ་བེད་སྤྱོད་བྱེད་པའི་འབག་ནི་མང་ཆེ་བ་འབུར་བཟོའི་འབག་གི་ཁོངས་སུ་གཏོགས་པ་རེད། ཨ་ཅེ་ལྷ་མོའི་ཟློས་གར་སྒྱུ་རྩལ་གྱི་འབག་གི་བཟོ་རྩལ་འདི་ལེབ་བཟོའི་འབག་གི་ཁོངས་སུ་གཏོགས་པ་དང་། ད་འདི་ལ་ཡང་ཅིག་རྒྱུ་ཆའི་སྒོ་ནས་བཤད་པ་ཡིན་ན་ཕྱིང་པ་དང་། ད་ནང་བཞིན་ཀོ་བ་དང་། ད་ནང་བཞིན་ཅིག་རས་དང་། འོ་དེ་འདྲའི་གི་ཐབས་ལམ་སྤྱད་ནས་སྟབས་བདེ་བའི་ལམ་ནས་འབག་དེ་འདྲའི་གི་དེ་ནི་བཟོ་སྲོལ་ཡོད་པ་དང་བེད་སྤྱོད་བྱེད་སྲོལ་ཡོད་རེད། ད་དེ་ལ་དམིགས་བསལ་ཁྱད་ཆོས་ག་རེ་ཡོད་རེད་ཟེར་ན། ཅིག་དགོན་སྡེ་ཁག་གི་གར་འཆམ་གྱི་འབག་ནང་བཞིན་ཉར་ཁག་པོ་དང་། འཁྱེར་ཁག་པོ་དང་དེ་འདྲས་མ་ཡིན་པ། ཧ་ཅང་གི་ཉར་བདེ་པོ། བཀོལ་སྤྱོད་བྱེད་བདེ་པོ། འོ་དེ་འདྲས་ཀྱི་ཁྱད་ཆོས་ལྡན་ཡོད་རེད། དེ་ཙམ་དུ་མ་ཟད། འབག་གི་མཚོན་དོན་གྱི་ཐོག་ནས་མི་སྣའི་གནས་བབ་དང་གོང་དུ་བཤད་པ་ནང་བཞིན་མི་སྣའི་ཉམས་ཁྱད་པར་ཅན་ཐོན་ཡག་ལ་ནུས་པ་ཆེན་པོ་ཡོད་རེད། དཔེར་ན་ང་རང་ཚོས་རྒྱུན་དུ་མཐོང་བའི་ཨ་ཅེ་ལྷ་མོའི་ཟློས་གར་གྱི་འབག་ནས་ཨ་ཁུ་རྔོན་པའི་འབག་དཔེར་ན་འདི་ལྟ་བུ། ད་སྤྱི་བཏང་རྔོན་པའི་འབག་འདི་འབྲེལ་ཡོད་ཀྱི་ཨ་ཅེ་ལྷ་མོའི་ལོ་རྒྱུས་དང་འབྲེལ་བྱས་བཤད་པ་ཡིན་ན། ཐོག་མར་འབག་དཀར་པོ་འདི་སྔོན་ལ་དར་བ་ཡིན། འབག་དཀར་པོ་འདི་ག་རེ་ཟེར་ན། གྲུབ་ཐོབ་ཐང་སྟོང་རྒྱལ་པོ་དགུང་ལོ་125་ཙམ་བཞུགས་རྗེས་སྐུ་ན་ཤིན་ཏུ་སྨིན་པ་སོང་ཙང་ཨ་ནི་ག་རེ་ཟེར་ན་དབུ་སྐྲ་དེ་ཚོ་ར་པགས་བྱས་ནས་དབུ་སྐྲ་དཀར་པོའི་གི་མཚོན་དོན། ད་ག་ནང་བཞིན་འབག་དཀར་པོ་ཞེས་ཡག་དེ་གྲུབ་ཐོབ་ཐང་སྟོང་རྒྱལ་པོ་ཨ་ནི་ཐུགས་རྒྱུད་སྙིང་རྗེ་ཅན། སྙིང་རྗེའི་རང་མདངས་ཞི་བ། འོ་ནང་གི་རྟོགས་པའི་ཡོན་ཏན་ཚད་མཐོ་པོ་དེ་འདྲས་མཚོན་གྱི་ཡོད་ཙང་འབག་དེ་དཀར་པོ། ང་རང་ཚོའི་ཕ་གིའི་འཚོ་བ་དངོས་དང་སྦྱར་ནས་སྐད་ཆ་བཤད་པ་ཡིན་ན། མདོར་ན་གྲུབ་ཐོབ་ཐང་སྟོང་རྒྱལ་པོས་རང་གི་ནང་གི་རྟོགས་པའི་ཡོན་ཏན་འདི་གཞན་ལ་ཡང་ཅིག་ཕན་བདེ་བསྐྲུན་ཡག་གི་བཅོས་མ་མ་ཡིན་པའི་ལྷག་བསམ། སྙིང་རྗེ། འོ་དེ་མཚོན་ཡག་ལ་འབག་དཀར་པོ་བྱས། དེ་ཡུན་རིང་པོ་ལས་ཏེ་ཕྱིས་སུ་དུས་རབས་ཀྱི་འཕེལ་འགྱུར་དབང་དུ་བྱས་ནས་རྔོན་པའི་འབག་དེ་ཨ་ནི་སྔོ་ནག་ཅན་དུ་གྱུར་པ་ཡིན། ད་འབག་སྔོ་ནག་ཅན་དུ་གྱུར་ཡག་འདི་ཕལ་ཆེར་འབྲེལ་ཡོད་ཀྱི་ཡིག་ཚང་ཁག་གཞི་བཞག་བྱས་ན། ཨ་ཅེ་ལྷ་མོའི་ཟློས་གར་འཁྲབ་གཞུང་ནང་ལོགས་ན་རས་ཆུང་དབུས་ཤོད་དང་ནོར་བཟང་གི་འཁྲབ་གཞུང་འདི་ཐོག་མར་འཁྲབ་སྟོན་བྱས་པ་རེད་གསུང་གི་འདུག་དེ་འདྲ་ཡིན་པ་ཡིན་དུས་ནོར་བཟང་གི་འཁྲབ་གཞུང་ནང་དུ་ཨ་ཁུ་རྔོན་པ་ཞེས་ད་གིན་ང་ཚོའི་གོང་དུ་བྱང་ཕྱོགས་ཀྱི་མཚོ་ཆེན་པད་མ་བླ་མཚོ་ལ་སྔགས་པས་རྫས་སྔགས་ཀྱི་སྦྱོར་བ་བརྩམས་དུས་རྔོན་པས་དཔའ་སྤོབས་ཆེན་པོའི་ཐོག་ནས་མཚོ་ལ་གནས་པའི་ཀླུ་ཆེན་ཀླུ་ཕྲན་དང་བཅས་པ་སྲོག་བསྐྱབས་པའི་གི་ངོ་མཚར་བའི་ཅིག་མཛད་རྗེས་དེ་ཡོད་ཙང་། རྔོན་པའི་གི་དཔའ་ཉམས་དང་དྲག་པོའི་ཉམས་མཚོན་ཡག་ལ་འབག་དེ་སྔོ་ནག་ཅན་དུ་བྱས་པ་ཡིན། ད་ལྷག་པར་དུ་འདིའི་སྒང་ལ་ཡང་ནོར་བུ་ཡོད་པ་དེ་ཨ་ནི་མཚོ་ཆེན་པད་མ་བླ་མཚོའི་ཀླུའི་རྒྱལ་པོས་རྔོན་པ་ལ་ཡང་ནོར་བུ་ཕུལ་བའི་མཚོན་དོན་ལ་ཨ་ནི་སྤྱི་གཙུག་ལ་དེ་ནི་ནོར་བུ་གི་མཚོན་དོན་ཡོད་པ། དེ་བཞིན་དུ་འབག་ཁྱོན་ཡོངས་ནས་བཤད་པ་ཡིན་ན་བཀྲ་ཤིས་པའི་རྟགས་བརྒྱད་ཆ་ཚང་བ་དེའི་ནང་དུ་ཚང་གི་ཡོད། དེ་འདྲས་བཤད་ཀྱི་ཡོད་རེད། དཔེ་ཆ་བཞག་པ་ཡིན་ན། བཀྲ་ཤིས་པའི་རྟགས་བརྒྱད་ཀྱི་ནང་ལོགས་ནས་གདུགས་དང་། གསེར་ཉ་དང་། བུམ་པ་དང་། པད་མ་དང་། དུང་དཀར་དང་། པ་ཏྲ། རྒྱལ་མཚན་འཁོར་ལོ་དང་བཅས་པ་ཐམས་ཅད་དེའི་ནང་དུ་ཚང་ཡོད་པ་ནི། དཔེར་ན། སྤྱི་གཙུག་ན་ནོར་བུའི་ཏོག་དང་ལྡན་པ་འདི། གདུགས་དཀར་པོ་གསེར་གྱི་ཡུ་བ་ཅན་གྱི་མཚོན་དོན། ད་ག་ནང་བཞིན་འདི་ནས་འདི་བར་དུ་ཨ་ནི་མཐའ་འཁོར་དུ་ཡོད་པའི་གོས་ཆེན་རྒྱ་སེ་འདི་གསེར་ཉ་ཁ་སྤྲོད་ཀྱི་མཚོན་དོན། འོ་ད་ག་ནང་བཞིན་ཅིག་གུར་གུམ་གཉིས་དང་། སྤྱན་གཉིས་དང་། དེ་ནི་ཞལ་དང་མ་ཎི་དང་ད་ག་ནང་བཞིན་དེ་ལ་སོགས་པའི་ཨ་ཅིག་འཛུམ་མདངས་ཤིག་གི་ཡོད་པ་དེ་པདྨ་འདབ་མ་བརྒྱད་པའི་མཚོན་དོན། འོ་དེ་བཞིན་དུ་དེའི་སྤྱི་གཙུག་ལ་མགྲོན་བུ་ཡོད་པ་དེ་དུང་དཀར་གྱི་མཚོན་དོན། དུང་དཀར་པོའི་མཚོན་དོན། དེ་བཞིན་དུ་ཨ་ནི་ག་རེ་ཟེར་ན། དེའི་མཐའ་རྒྱན་ལ་ཨ་ནི་ཅིག་སྐུད་པའི་གི་དྲུག་བཅིངས་ཚུལ་དུ་དེ་འདྲའི་གི་རི་མོ་ཁྱད་པར་ཅན་ཡོད་པ་འདི་ཨ་ནི་བཀྲ་ཤིས་པའི་རྟགས་བརྒྱད་ཀྱི་ནང་ནས་ཨ་ནི་པ་ཏྲའི་གི་མཚོན་དོན། འོ་ད་དེ་བཞིན་དུ་རྒྱབ་རྩར་གྱི་གོས་ཆེན་དེ་དང་དེ་ལྟ་བུ་ཡོད་པ་འདི་རྒྱལ་མཚན་གྱི་མཚོན་དོན། འོ་ད་དེ་འདྲའི་གི་དེ་ནི་མཚོན་དོན་དམིགས་བསལ་ཅན་འོ་དེ་འདྲའི་ཡོད་བྱས། ད་འདི་ང་ཚོའི་དུས་རྒྱུན་རྒྱུན་དུ་སྤྱོད་པའི་རྔོན་པའི་གི་འབག་སྔོ་ནག་ཅན་འོ་ད་དེ་འདྲའི་ཡིན་པ་རེད། འོ་དེ་དང་ཡང་དེ་བཞིན་དུ་འཁྲབ་གཞུང་གཞན་དང་གཞན་དཔེར་ན། འབག་འདི་ལྟ་བུ་ཡིན་པ་ཡིན་ན། སྤྱིར་འབག་དཀར་པོ་འདི་ཞི་བའི་ཉམས་མཚོན་པ་རེད་ལ། ཨ་ནི་དཔྲལ་བ་ལ་ཡང་འདི་དང་དེ་ལྟ་བུའི་གཉིས་མེད་རབ་རྟོག་བཀོད་པ་འདི་ཧ་ཅང་གི་དེ་ནི་རྒན་པོ་ཡིན་པ། དཔེར་ན་འབག་འདི་ལྟ་བུ་ཡིན་ན་འགྲོ་བ་བཟང་མོའི་འཁྲབ་གཞུང་ནང་གི་བྲམ་ཟེ་རྒན་འཁོན་གྱི་འབག་དང་འོ་དེ་འདྲས་ལ་ཡང་བརྗོད་ཀྱི་ཡོད་རེད། འདིས་ག་རེ་མཚོན་གྱི་ཡོད་རེད་ཟེར་ན། དབུ་ལུ་དཀར་པོ་དང་དཔྲལ་བ་ལ་ཡང་གཉིས་མ་དེ་འདྲས་ཡོད་པ་དེ་རྒན་པོ་རྒན་མོ་ཉམ་ཐག་པ་སྙིང་རྗེའི་རང་བཞིན་ཅན་འོ་ད་དེ་འདྲས་མཚོན་པ། ད་དེ་ཡིན་དུས་འབག་དེ་འདྲས་ཅིག་གོན་བྱས་ཁྱེད་རང་གིས་འཁྲབ་སྟོན་བྱེད་པའམ་འཁྲབ་སྐྱེལ་བྱེད་པའི་སྐབས་ལ། འཁྲབ་སྐྱེལ་དེ་ཡང་ཨ་ནི་ཧ་ཅང་གི་དལ་པོ། འོ་ཕར་ལྟ་དུས་ནས་གུས་པའི་རྣམ་པ་ཅན་འོ་དེ་འདྲས་ཐོན་ཐུབ་པ་དེ་འདྲས་རེད། ད་དེ་ཇི་བཞིན་དུ། ཁོང་ལྟ་བུའི་འབག་གི་ཉམས་དེ་ག་རེ་ཐོན་གྱི་ཡོད་རེད་ཟེར་ན། འབག་དམར་པོ་ཡིན་པ། ད་ག་ནང་བཞིན་ཞལ་དང་། ད་ག་ནང་བཞིན་སྤྱན་དེ་ཚོ་ཡིན་པ་ཡིན་ནའི་མཐོང་ཡོང་དུས་ནས་ཅིག་ཁྲོ་ཚུགས་ཀྱི་ཉམས་དང་ལྡན་པ་རེད་པ། གཟིམ་དཔོན་བསོད་ནམས་དཔལ་སྐྱིད་དང་ད་ག་ནང་བཞིན་ཀྲི་ན་འཛིན་ལྟ་བུའི་དབང་ཐང་མཚོན་པ་ཡིན་ཙང་འབག་གི་ངོས་ནས་ཀྱང་ཅིག་ལྟད་མོ་བ་རྣམ་པ་ཚོས་ཨོ་དེ་ད་གནས་བབ་མཐོ་བའི་བློན་པོ་གཅིག་དང་དྲག་ཤུགས་ཆེ་བ་དང་དབང་ཐང་ཆེ་བ་ཅིག་ཡིན་ས་རེད་བསམ་པ་ཉམས་ཁྱད་པར་ཅན་འབག་གི་ཐོག་ནས་ཐོན་ཐུབ་པ་ཨོ་དེ་འདྲས་རེད་ཤག་ད་དེ་ཇི་བཞིན་དུ་དྲང་སྲོང་བློ་གྲོས་རབ་གསལ། ཨོ་ཁོང་གི་འབག་ལྟ་བུ་ཡིན་ན་སེར་པོ་དེ་བཞག་ཡ་དེ་ད་གིན་གོང་དུ་ཞུས་པ་ནང་བཞིན། ནང་ན་རྟོགས་པའི་ཡོན་ཏན་ཚད་མཐོ་པོ་ཡོད་མཁན། ཨོ་ཉམས་རྟོགས་ཁྱད་པར་ཅན་ཡོད་མཁན། ཨ་ནི་ཞི་བ་དང་རྒྱས་པའི་ལས་ཀྱི་མཚོན་དོན་ལ་འབག་གི་ངོ་མདངས་ཡིན་ནའི་སེར་པོ་བྱས། ཨོ་དེ་ནི་སྐྲ་ལོ་དེ་ཚོ་ཡིན་པས་ན་ར་འབག་གི་དཀར་པོའི་དོད་དུ་བྱས་པ་དེ་ཡང་སྐུ་ན་ཤིན་ཏུ་སྨིན་ཡང་། ཨོ་སྐུ་ན་ཤིན་ཏུ་སྨིན་པ། ཨོ་ཞལ་ལ་འཛུམ་མདངས་ཤིག་ཤིག་ཡོད་པ་དེ་ཡང་ཨ་ནི་ག་རེ་ཟེར་ན་གཞན་ལ་ཕན་འདོད་ཀྱི་སྙིང་རྗེ་ཅན་གྱི་བསམ་པ། ཨོ་ཕ་རོལ་པོ་འཛུམ་གྱིས་བསུ་བའི་ལྷག་བསམ་བཟང་པོ་ཨོ་ད་དེ་འདྲས་ཀྱི་མཚོན་དོན་ཡོད་པ་དེ་འདྲས་རེད་འདུག་དེ་བཞིན་དུ་ཨ་ནི་ཡུམ་མྱང་ཚ་གསལ་སྒྲོན་དང་ད་ག་ནང་བཞིན་འགྲོ་བ་བཟང་མོའི་འཁྲབ་གཞུང་ནང་གི་འབྲོག་མོ་ལྟ་བུ་ཡིན་པ་ཡིན་ན་འབག་གཞི་ལྗང་གུ་ཅན། ད་འདི་ག་རེ་ཟེར་ན་འཕྲིན་ལས་ཀྱི་མཚོན་དོན། ཨོ་དེ་འདྲའི་མཚོན་དོན་ཡོད་རེད། དུས་རྒྱུན་ང་ཚོའི་ཆོས་ལུགས་དང་འབྲེལ་བ་ཡིན་ན་ཨ་ནི་ཅིག་འཕྲིན་ལས་ཀྱི་མཚོན་དོན་ལ་མདོག་ལྗང་གུ་ཅན། རྗེ་བཙུན་སྒྲོལ་མ་སྐུ་མདོག་ལྗང་གུ་ཅན་དུ་བྱས་པ་ཡང་འཕྲིན་ལས་ཀྱི་མཚོན་དོན་ཡོད་པ་ནང་བཞིན་འབག་འདི་ལྟ་བུ་ཡང་བྱམས་སྙིང་རྗེ་ཅན། ངང་རྒྱུད་རིང་པོ། ཨོ་དེ་འདྲའི་གི་དེ་ནི་སྙིང་རྗེ་ཅན་དང་དེ་འདྲའི་གི་མཚོན་དོན་ལ་ཨ་ནི་འབག་འདི་གཞི་ལྗང་གུར་བཞག་ཡ་དེ་འདྲའི་གི་ཁྱད་ཆོས་ཅན་ཡོད་པ། ཨོ་ད་དེ་དང་དེ་ལྟ་བུ་རེད་འདུག་དེ་ལས་གཞན་དུ་ཨ་ནི་འབག་འགའ་ཞིག་ནི་ཕྱེད་ཀ་དཀར་པོ་དང་ཕྱེད་ཀ་ནག་པོ་ཅན་དུ་བྱས་པ་དེ་ཚོ་ནི་གོང་དུ་ཞུས་པ་ནང་བཞིན་མི་དེ་ཕྲ་མ་མཁན། གཡོ་སྒྱུ་མཁན། དཀར་ནག་གི་ཆ་ཅིག་མ་འདྲེས་པ་བྱ་བྱེད་ཀྱི་སྦྱོར་བ་ངན་པ་བརྩམས་མཁན་དེ་ཚོ་ལ་འབག་ཕྱེད་དཀར་ཕྱེད་ནག་ཏུ་ཅན་དུ་བྱས་པ་དེ་འདྲ་ཡང་ང་ཚོས་མཐོང་རྒྱུ་ཡོད་པ་རེད། འོ་ན་ཨ་ཅེ་ལྷ་མོའི་ཟློས་གར་ལས་བཞད་གད་པ་ཟེར་བ་དེ་ཅི་འདྲ་ཡིན་གྱི་རེད་ཟེར་ན། ད་བཞད་གད་པ་ཟེར་ཡ་དེ་དུས་རྒྱུན་ང་རང་ཚོའི་ཁ་སྐད་བྱས་པ་ཡིན་ན་བསྟན་བཤིག་སློང་མཁན་ཟེར་ཡ་དེ་རེད། བསྟན་བཤིག་སློང་མཁན། འདི་ཡིན་པ་ཡིན་ན་ངེས་པར་དུ་ཟློས་གར་འཁྲབ་སྟོན་བྱེད་པའི་སྐབས་ལ་གལ་ཆེ་གི་གནས་བབ་བཟུང་གི་ཡོད་རེད། ང་ཚོ་ལྟད་མོ་བ་རྣམ་པ་ཚོ་ཡུན་རིང་པོའི་བར་དུ་འཁྲབ་གཞུང་གཅིག་ཆུ་ཚོད་6་ནས་8་བར་ལྟ་དགོས་དུས། འཁྲབ་གཞུང་གི་བརྗོད་བྱའི་ནང་དོན་དང་འབྲེལ་བྱས་བཞད་གད་སློང་མཁན་གྱི་མི་གཅིག་ཐོན་པ་ཡིན་ན། གཅིག་ན་འཁྲབ་གཞུང་ལ་འཇུག་དུས་སྤྲོ་སྣང་སྐྱེས་པ་དང་ལྟད་མོ་ལྟ་ཡུན་རིང་པོ་ཡིན་ནའི་ཉོབ་སྣང་སེལ་ཡ། ད་ག་ནང་བཞིན་བཞད་གད་ཀྱི་ཨ་ནི་ལམ་ནས་འཁྲབ་གཞུང་གི་བརྗོད་བྱའི་ནང་དོན་གསལ་པོ་རྟོགས་ཡ་འདི་འདྲས་ཀྱི་དགེ་མཚན་ཁྱད་པར་ཅན་ཐོན་གྱི་ཡོད་རེད། བྱས་ཙང་བཞད་གད་པ་ཟེར་ཡ་འདི་ཅིག་ཧ་ལས་པའི་ག་རེ་གནས་བབ་བཟུང་ཡོད་རེད། དེ་ཙམ་དུ་མ་ཟད་ལྟད་མོ་ལྟ་མཁན་མང་པོ་ཅིག་གིས་བཞད་གད་པའི་གི་ཅིག་སྒྱུ་རྩལ་འདི་ལ་ཧ་ཅང་གི་དགའ་མོས་བྱེད་ཡ། དེ་ལ་བརྟེན་ནས་དགོད་ཤོར་རྒྱུ་ཡོད་པ། དེ་ལ་བརྟེན་ནས་ཅིག་ངུ་བྲོ་བའི་རྣམ་འགྱུར་སྟོན་རྒྱུ་ཡོད་པ་དེ་འདྲས་ཀྱི་ཨ་ནི་སྣང་ཚུལ་སྣ་ཚོགས་མཐོང་གི་ཡོད་རེད། དཔེར་ན་བཞད་གད་མི་སྣ་ངོ་སྤྲོད་བྱས་པ་ཡིན་ན། ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་ནང་ལོགས་ནས་དྲང་ཕྱོགས་ཀྱི་མི་སྣ་དང་། ལྡོག་ཕྱོགས་ཀྱི་མི་སྣ་དང་། བར་ཕྱོགས་ཀྱི་མི་སྣ་བཅས་གསུམ་ཡོད་པ་ལས། བཞད་གད་པའི་གནས་བབ་དེ་མང་ཆེ་བར་ཕྱོགས་ཀྱི་མི་སྣས་བཟུང་བ་རེད། དཔེར་ན་དཔོན་པོ་སྒྲ་གཅན་ལྟ་བུ་དང་། གྲགས་པ་བསམ་འགྲུབ་ལྟ་བུ་དང་། ཡབ་ནོར་ཆེན་ལྟ་བུ་དང་། དེ་ཚོ་གནས་བབ་མཐོ་བའི་དཔོན་པོའི་རིགས་དེ་ཚོས་བཞད་གད་ཀྱི་བྱ་བ་བྱས་པ་ཡིན་ན་ཉམས་དང་མི་མཐུན་པ། ད་ག་ནང་བཞིན་བུ་མོ་སྣང་ས་ལྟ་བུ་དང་། ཡིད་འཕྲོག་ལྷ་མོ་ལྟ་བུ་དང་། དེ་ཚོས་ཀྱི་སྒེག་ཉམས་ཁྱད་པར་ཅན་སྟོན་པའི་བུད་མེད་དེ་ཚོས་བཞད་གད་ཀྱི་ཉམས། བཞད་གད་ཀྱི་བྱ་བ་བྱས་པ་ཡིན་ན་ཡང་ཉམས་དང་འགལ་བ་ལྟ་བུ། ད་ག་ནང་བཞིན་གྱི་ཧ་ཅང་གི་ཉམ་ཐག་པའི་སྤྲང་པོ་དང་། ད་ག་ནང་བཞིན་རྒད་པོ་རྒན་མོ་དེ་ཚོས་བཞད་གད་ཀྱི་བྱ་བར་ཞུགས་པ་ཡིན་ན་ཡང་ཉམས་དང་མི་མཐུན་པ་དེ་འདྲས་ཡོང་གི་ཡོད་རེད། དེ་འདྲས་ཡིན་པ་ཡིན་ཙང་ཨ་ཅེ་ལྷ་མོའི་ཟློས་གར་འཁྲབ་སྟོན་བྱེད་པའི་སྐབས་ལ་བཞད་གད་ཀྱི་མི་སྣ་ནི་གཟིམ་དཔོན་བསོད་ནམས་དཔལ་སྐྱིད་དང་། ད་ག་ནང་བཞིན་བློན་པོ་ཏྲི་ཤུ་དང་། ད་ག་ནང་བཞིན་རྐང་མགྱོགས་བློན་པོ་དང་། ད་ག་ནང་བཞིན་ཨ་བོ་ནག་གི་དང་། བློན་པོ་ཏྲི་ན་ཙི་དང་། དེ་ཚོའི་རིགས་ཀྱིས་བཞད་གད་ཀྱི་གནས་བབ་བཟུང་བྱས་མཚམས་མཚམས་སིང་སིང་ལ་ཡ། ཨ་ནི་ལྟད་མོ་འཁྲབ་སྟོན་བྱེད་པའི་བར་ལ་ཡ། དུས་ཚོད་འོས་འཚམ་ཅིག་འཁྲབ་གཞུང་གི་བརྗོད་བྱའི་ནང་དོན་དང་འབྲེལ་བ་ཡོད་པའི་ཐོག་ནས་བཞད་གད་ཀྱི་དེ་ནི་སྐད་ཆ་སྣ་མིན་སྣ་ཚོགས་ཤོད་སྲོལ་ཡོད་པ། ལུས་ངག་གི་བྱ་བྱེད་སྣ་མིན་སྣ་ཚོགས་སྟོན་སྲོལ་ཡོད་པ། འོ་ད་དེ་འདྲས་རེད། ཡིན་ན་ཡང་བཞད་གད་པ་རྣམ་པ་ཚོས་ངེས་པར་དུ་འཛེམ་དགོས་པ་གཅིག་ལ། ལྟད་མོ་ལྟ་མཁན་མང་པོ་ཡོད་པའི་སྐབས་ལ་བཞད་གད་སློང་བའི་སྐབས་ལ་འཁྲབ་གཞུང་གི་ནང་དོན་དང་འབྲེལ་བ་མེད་པའི་སྐད་ཆ་མང་དྲགས་པ་ཡིན་ན། ཨ་ནི་སྐབས་དོན་སྟོར་བ། འབྲེལ་མེད་དོན་གཞན་དུ་འགྱུར་བ་དེ་འདྲས་ཡོང་གི་ཡོད་རེད། སྐབས་འགའ་ཞིག་ལ་རང་གི་བཞད་གད་སློང་བ་ལ་བརྟེན་ནས། བསྟན་བཤིག་སློང་བ་ལ་བརྟེན་ནས་གཟིགས་མོ་བ་རྣམ་པ་ཚོས་དགའ་པོ་བྱེད་ཀྱི་འདུག་སྙམ་ནས་དེ་ལ་དབྱིངས་ཞུགས་ནས་བཞད་གད་སློང་ཡུན་རིང་བ་ཡིན་ན། ཨ་ནི་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་ཞིག་ལེགས་གྲུབ་ཡོང་ཡ་ལ་དུས་ཚོད་ཀྱི་ནར་འགྱངས་བྱུང་ནས་དཀའ་ཁག་དེ་ཡང་འཕྲད་ཀྱི་ཡོད་རེད། ཨོ། དེ་ཙམ་དུ་མ་ཟད་ཡང་བཞད་གད་སློང་མཁན་འགའ་ཞིག་གིས་སྐད་ཆ་ལ་ཡང་ཚད་གཞི་མེད་པར། ཨ་ནི་བཙོག་གཏམ་གྱི་རིགས། ངོ་ཚ་འཛེམ་དགོས་ཡག་གི་སྐད་ཆའི་རིགས་དེ་འདྲའི་སྣ་མིན་སྣ་ཚོགས་བཞད་གད་ཀྱི་ལམ་ནས་བྱས་པ་ཡིན་ན། ཡང་ཅུང་མི་འཚམ་པ། ད་ག་ནང་བཞིན་གཟིགས་མོ་གཟིགས་མཁན་ནང་ཕན་ཚུན་ལ་ཡིན་ནའི་ཨ་ནི་ཅིག་ངོ་ཚ་ཁ་སྐྱེངས་ཀྱི་གནས་སུ་གྱར་དགོས་ཡ་དེ་འདྲའི་གི་གནད་དོན་ཡོང་གི་ཡོད་རེད། བྱས་ཙང་བཞད་གད་སློང་མཁན་འདིས་ངེས་པར་དུ་དུས་ཀྱི་མཚམས་འཛིན་ཤེས་པ་དང་། འཁྲབ་གཞུང་དང་འབྲེལ་བ་ཡོད་པ་དང་། ད་ག་ནང་བཞིན་སུན་འབྱིན་བྱེད་དགོས་པ་དང་ཟུར་ཟ་བྱེད་དགོས་པ་ལ་གནད་ལ་འཕིགས་པ། འོ་ད་ག་ནང་བཞིན་བཞད་གད་ཀྱི་ཚིག་དེ་ལ་བརྟེན་ནས་མི་རྣམས་ལ་དགོད་སློང་ནུས་པ། འོ་ད་དེ་འདྲའི་གི་ཁྱད་ཆོས་ཐོན་ཐུབ་པ་ཡིན་ན། ཨ་ནི་འཁྲབ་གཞུང་ཁྱོན་ཡོངས་ལེགས་གྲུབ་ཡོང་ཡ་དང་སྒྱུ་རྩལ་ཅན་མི་དེ་ཕུན་སུམ་ཚོགས་པའི་ཡན་ལག་ལ་འགྱུར་གྱི་ཡོད་རེད། གཤམ་ལ་ང་ཚོས་བོད་ཀྱི་ཨ་ཅེ་ལྷ་མོའི་ཟློས་གར་གྱི་འཁྲབ་གཞུང་སྣང་ས་འོད་འབུམ་ནང་གི་གཟིམ་དཔོན་བསོད་ནམས་དཔལ་སྐྱིད་གར་སྟེགས་ཐོག་ལ་གདན་འདྲེན་ཞུས་ནས། ཁོང་གིས་བཞད་གད་ཀྱི་ཚུལ་དུ་སྐད་ཆ་ག་འདྲས་བཤད་སྲོལ་ཡོད་མེད་ཐོག་ལ་མྱོང་རོལ་ཅིག་གནང་ན། ཨ་ཧ་འོ་ལ་ཟུ་བ་ལ་ག་ཁྱོད་སྐྱ་དུད་གྲོང་པ་ལ་ག་སྙན་གྱི་གི་དབང་པོ་མ་ཡི། གཟིམ་དཔོན་བསོད་ནམས་དཔལ་སྐྱིད་ངའི་ཅོ་ལ་ཡག་པོ་བྱས་ནས་ཉོན་ཨ། ཨ་ཧ་འོ་ལ་ཟུ་བ་ལ་ག་ཉི་མ་དེ་རིང་སྐྱིད་པའི་ཀ་བ་སུ་གོ་ང་ཚོ་ཉང་སྟོད་རིག་ནག་གི་དཔོན་པོ་སྒྲ་གཅན་གཙོ་བོ་བློན་པོ་འཁོར་བཅས་དེ་ཆིབས་བསྒྱུར་གནང་གི་རེད། བྱས་ཙང་སྐབས་དེ་དུས་ཙམ་པ་ཁྱེད་རང་ཚོ་ཕར་ཤིག་ཙམ་བྱས། ཚུར་རུག་ཙམ་བྱས། ཁ་དེ་ཚོ་ཕ་ཁུང་ར་ཅིག་གདངས། མིག་དེ་ཚོ་མདོར་གོང་ར་ཅིག་བཙུམ། དབུགས་ཡར་མ་བཏང་པ་མར་སུལ་སུལ་སུལ་ལ་གློད་ཤོག་ཨ། ད་ཡང་དེ་ཚོ་གྲ་འགྲིག་པོ་ཡག་པོ་མ་བྱས་ན་ཁ་ལ་ཞིམ་ང་མངར་ང་མེད་པའི་ཁུག་ལ་ཁུ་ཡུག་པ་ཅག་ཟེར་གི་རེད་ད། གསལ་པོ་ཤེས་ཡོད་ད། ཨ་ཧ་འོ་ལ་ཟུ་བ་ལ་ག་ང་ཚོ་བ་ལ་ག་དཔོན་པོ་སྒྲ་གཅན་ཆིབས་བསྒྱུར་གནང་སོང་ཆོག་ག་ཡོད།